ང་རང་ལ་ཆ་བཞག་པ་ཡིན་ན་ནུས་པ་ག་གེ་ཡོད་མ་རེད་ལ། རེད་དེ་ཡིན་ན་ཡང་ད་ང་ལ་ཞབས་པ་སྤྲུལ་སྐུ་གི་ཡང་སྲིད་ཟེར་ཡག་གི་མིང་ཞིག་བཏགས་ཚར་བ་རེད། དེའི་སྒང་ལ་རྒྱལ་ཁབ་རེད། ཆོས་དད་མང་ཚོགས་གང་ག་ལ་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་ཙང་། ད་མི་རབས་རྗེས་མ་རྣམས་ལ་ཕན་ཐོགས་ཡག་གི་ཤུལ་བཞག་བཟང་པོ་ཞིག་ཏོག་ཙམ་བྱེད་ཐུབ་ན་བསམ་ཡག་གི་རེ་བ་ཡིན་ལ། ཉེ་ཆར་མ་ཐུང་དགོན་དུ་དགོན་པ་གཞིས་གསོ་དང་འཛུགས་སྐྲུན་བྱེད་པའི་ལས་ཀར་བྲེལ་བ་ཆེ་ཞིང་འདུ་འཛི་ཆེ། ཞབས་པ་སྤྲུལ་སྐུ་འཇམ་དབྱངས་མཁས་གྲུབ་མཆོག་གིས་མཛད་འཕྲིན་འདི་ཁུར་དུ་བཞེས་ཡོད། ལགས་སོ་རྒན་ལགས། ག་འདྲས་འདུག་ལགས། ལགས་སོ། རི་མོ་དེ་ཡག་པོ་ཡོང་གི་འདུག་ལགས། རི་མོ་དཔེ་མི་སྲིད་པ་ཡག་པོ་ཞིག་བྱུང་ལགས། ལགས་སོ་ལགས་སོ། ད་ང་ཚོ་འདི་གསང་བ་འདུས་པའི་གི་བློས་བསླངས་འདི་ལོ་མཇུག་ལ་ཨ་ནི་རི་མོ་རྒྱག་ཡ་དེ་ཕལ་ཆེར་ཚར་འགྲོ་ས་རེད་པས་ལགས། རེད། ད་ད་ལོ་ཕ་གི་དེ་ལོ་མཇུག་ལ་རྣམ་ཐར་མེ་ཏོག་ཚར། ལགས་སོ་ལགས་སོ། སྐད་ཅིག་མ་རེད། ལགས་སོ། ལགས་སོ། འཁོར་ལོས་མཚན་པའི་ཀ་བ་གཉིས་ཡིན་ས་རེད་པ་ལགས། དེ་ལྷོ་གི་དེ་ལ་རིན་པོ་ཆེ་བྱས། བཟོ་རྩལ་པ་རྣམས་ནི་ཞབས་པ་སྤྲུལ་སྐུ་མཆོག་གིས་ས་གནས་སོ་སོ་ནས་གདན་དྲངས་པའི་ལག་ཤེས་པ་ཕུལ་དུ་བྱུང་བ་རྐྱང་རྐྱང་ཡིན་པས། ལྷ་སྐུ་དང་མཆོད་ཆས་བཟོ་རྩལ་ཁྱད་དུ་འཕགས་ཤིང་རྒྱུ་སྤུས་ཧ་ཅང་ཡག། དེ་ཡི་དམིགས་ཡུལ་ནི་དགོན་པའི་རྟེན་དང་བརྟེན་པ་ཐམས་ཅད་ལེགས་པར་བཞེངས་ནས། མི་རབས་རྗེས་མར་བསོད་ནམས་ཀྱི་གོ་སྐབས་གྱ་ནོམ་པ་སྤྲོད་རྒྱུ་དེ་རེད། ད་འདི་འདྲའི་གི་སྐུ་འདྲ་རེད། ཨ་ནི་དཀྱིལ་འཁོར་རེད། དགོན་པའི་གི་འཛུགས་སྐྲུན་རེད། ཚང་མ་ལོ་ད་སྦྱིན་བདག་དད་པ་ཅན་གྱིས་འདུག་བྱས་ནས་ཕུལ་བཞག་པ་རེད། དེ་འདྲ་ཡིན་ཙང་སྦྱིན་བདག་ཁོ་རང་ཚོའི་ངོས་ནས་བཤད་པ་ཡིན་ན་ཡང་རང་རང་གི་ཅིག་ལྷ་འདི་ཡིན་ཟེར་བ་དང་དཀྱིལ་འཁོར་འདི་ཡིན་ཟེར་བ་དང་དགོན་པ་འདིའི་ནང་ལ་འདི་དང་འདི་འདྲ་བཟོ་ཡོད་ཟེར་ཙང་ནི་རང་གི་ཁྱིམ་ཚང་གི་ད་མི་རབས་རྗེས་མ་ནང་ལ་ཤུལ་བཞག་དང་ཅིག་གཟི་བརྗིད་དང་ལྡན་པའི་སྒོ་ནས་རང་གི་བུ་རྒྱུད་ཚོ་ལ་ང་ཚོ་སྔོན་མ་དེ་ནས་དགོན་པའི་ནང་ལ་སྐུ་འདྲ་འདི་འདྲ་བཞེངས་མྱོང་གི་རེད་ད་ཟེར། འོ་དེ་ངོ་སྤྲོད་བཟོ་ཡ་ད་ཅིག་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་པ། ད་ང་རང་གི་བསམ་ཚུལ་ངོས་ནས་ཞུས་པ་ན། ད་རིན་པོ་ཆེ་ད་ལྟ་ཁོང་གིས་འདི་འདྲའི་ཅིག་གི་ག་རེ་ཅིག་སྐུའི་གི་མཛད་འཕྲིན་གྱི་སྐུ་ལས་འདི་འདྲའི་སྐྱོན་ཆེ། ཅིག་རི་མོ་མ་ཡིན་པའི་ད་ལྟ་ལྷག་པར་དུ་དེའི་དགོན་པའི་གི་སྤྱིར་གྱི་གྲུབ་ཆ་ཚང་མ་ལ་ཐོག་ནས་དམིགས་བསལ་གྱི་འདི་འདྲའི་ད་ཅིག་གི་ད་ལྟ་བོད་གངས་ཅན་ལྗོངས་ལ་མེད་པའི་གི་འདི་འདྲའི་གི་ད་འབུར་ཐོན་གྱི་ཅིག་ག་རེ་ཟེར་དགོས་རེད། བཟོ་ཡག་རེད། རྒྱུ་ཆ་རེད། དེ་འདྲའི་ཅིག་གི་གྲུབ་ཆ་ཡག་པོ་དེ་འདྲའི་ཅིག་ཐོག་ནས་ཁོང་གིས་ད་དེ་འདྲའི་ཅིག་བཀའ་ནན་པོ་ཕེབས་ཅིག། ལྡེབས་རིས་འདི་དག་གི་ཚོན་མདོག་རྣམ་པར་བཀྲ་ཞིང་ཧ་ཅང་གསོན་ཉམས་དོད་པོ་ཡོད། དེའི་ཁྲོད་དུ་བརྩེ་བ་དང་རྔུལ་ཆུ་གྲངས་མེད་ཅིག་སིམ་ཡོད་པས། དུས་ཀྱི་འགྱུར་ལྡོག་ཆེ་ཡང་། སྔ་ཕྱི་མི་ཚོས་དེ་ཡི་སྒྱུ་རྩལ་གྱི་རིན་ཐང་དང་རིག་གནས་ཀྱི་ཉིང་བཅུད་ཉམས་སུ་མྱོང་བ་དང་རྒྱུན་འཛིན་བྱེད་ཆོག་པ་རེད། མི་མང་ཤོས་ཀྱིས་ཞབས་པ་སྤྲུལ་སྐུ་མཇལ་དུས། ཁོང་ནམ་ཡང་ཞལ་རས་འཛུམ་གྱིས་ཁེངས་ཤིང་གླེང་མོལ་གནང་མཁན་ཞིག་ཡིན་པས། སྤྱིར་བཏང་དུ་ཐུགས་རྒྱུད་ཧ་ཅང་འཇམ་རུང་། སྐབས་འགར་ཐུགས་ཧ་ཅང་བཙན་པ་རེད། དེ་རིང་ནི་ལྷ་སྐུ་ལ་རབ་གནས་བྱེད་པའི་ཉིན་མོ་རེད། འོན་ཀྱང་ཤེལ་གྱི་བཞུགས་ཁྲི་ཡི་མཐོ་ཚད་ལ་ཤན་པ་ཅུང་ཙམ་ཤོང་བའི་གནས་ཚུལ་བྱུང་། 这个下面垫子是谁弄的？ 那个，那个不是，那个他们那个屋头今天才拉过来，材料今天才拉过来。 不是，我说那边那个垫子是谁垫的？下面那个 不在。 乱来的，真是。哦呀，跟着压压过呀，后边。哦呀，他在那捏像的这就是暂时这样呗，我们就这样呗，好吧？ ཡོད་ཚད་གྲ་སྒྲིག་ཡུན་ཙམ་ཞུས་རྗེས། ཞབས་པ་སྤྲུལ་སྐུས་ད་གཟོད་ལྷ་སྐུ་ལ་རབ་གནས་མཛད་པ་རེད། འདི་ས་ལ་མ་གོས་པ་སྐྱེ་བ་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། ཤེས་རབ་དེ་སྐུ་གསུང་ཐུགས་ཀྱི་དོན་དུ་ནོར་ལོག་སོགས་ཅི་ཙམ་མི་ལུགས་འདི་མི་དེ་སྲིད་བསྟན་པ་སྲིད་བསྟན་པ་སར་དེ་རིམ་པ་མཛོད་ཡིག་སོགས་ཞུ་བ་ཅི་འདྲ་ཞུས་སོ་ཞུས་ཞུས་སོ་བ་དེ་ས་ལ། འདི་ལྟ་བུའི་དམིགས་བསལ་གྱི་འདོན་རྟ་ནི་སྤྲུལ་སྐུ་དང་དབུ་འཛིན་རྣམས་ལ་མ་གཏོགས་བྱེད་དབང་མེད་པས། ཧ་ཅང་བརྗིད་ཉམས་ཆེ་ལ། རབ་གནས་ཀྱི་མཛད་སྒོ་འདི་བརྒྱུད་ནས་གཙོ་བོ་ལྷ་སྐུ་གསར་པའི་ནང་དུ་གཟུངས་གཞུག་འབུལ་བ་མ་ཟད། ཞབས་པ་སྤྲུལ་སྐུ་མཆོག་གི་ཐུགས་འདུན་ཡང་མཚོན་པ་རེད། ཡང་བྱང་ཆུབ་སེམས་དཔའི་སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཞེས་གསུངས་པ་བཞིན། ཞབས་པ་རིན་པོ་ཆེ་ཡི་ཐུགས་ལ། རང་གི་མི་རབས་རྗེས་མའི་དོན་དུ་བསོད་ནམས་ཀྱི་ཚོགས་གསོག་དགོས་པ་མ་ཟད། ད་དུང་ཡེ་ཤེས་ཀྱི་ཚོགས་ཀྱང་བསག་དགོས་པ་དགོངས་ཡོད། 2010ལོ་ནས་བཟུང་། ཁོང་གིས་རྗེ་ཙོང་ཁ་པའི་གསུང་འབུམ་རྒྱ་ཡིག་ལ་ལོ་ཙཱ་གནང་བ་མ་ཟད། ད་དུང་གསུང་འབུམ་ལ་ཞུ་དག་ཀྱང་མཛད་པ་རེད། མིག་སྔར་རྗེ་རིན་པོ་ཆེ་ཡི་མདོ་ཕྱོགས་ཀྱི་གཞུང་རྣམས་ཕྱི་ཡི་ཆ་ནས་ལོ་ཙཱ་གནང་ཚར་ཡོད་པས། སྤྲུལ་སྐུ་མཆོག་གིས་མ་འོངས་པའི་ལོ་10ཡི་ནང་དུ་རྗེ་རིན་པོ་ཆེ་ཡི་གསུང་འབུམ་ཆ་ཚང་རྒྱ་ཡིག་ལ་ལོ་ཙཱ་གནང་བའི་ཕྱག་ལས་ཡོངས་སུ་གྲུབ་ཐུབ་པའི་ཐུགས་འདུན་བསྐྱངས་ཡོད། ང་ཚོ་འདི་རྗེ་འོད་ཟེར་ཚང་གསུང་འབུམ་དེ་ནས་དཔེ་ཆ་བསྒྲིགས་པའི་གོ་རིམ་གྱི་ནང་ལ། ཨ་ནི་ལོ་རེ་རེ་བཞིན་དུ་དེ་ནས་ལྷ་ས། མཚོ་སྔོན། ཀན་སུའུ། ཨ་ནི་སི་ཁྲོན་གྱི་ད་སྐྱེས་བུ་དམ་པ། མཁས་པ་ཆེན་པོ། དེ་ནས་ཆེད་ལས་པ་མང་པོ་ལོ་རེ་རེ་བཞིན་དུ་ཐེངས་མ་རེ་རེ་གདན་འདྲེན་ཞུས་ནས། ཨ་ནི་གཅིག་གི་འདི་གི་གསུང་འབུམ་གྱི་དཀར་ཆག་སྤུས་ཀ་ཡག་པོ་ཞིག་གསར་དུ་བསྒྲིགས་པ་དང་། གཉིས་ནས་གསུང་འབུམ་གྱི་ནང་གི་ཅིག་བསྒྲིགས་པའི་གོ་རིམ་གྱི་ནང་དཀའ་ངལ་འཕྲད་པ་གང་ག་ལོག་གི་དཀའ་ངལ་སེལ་ཐབས་བྱེད་པ་ལ་སོགས་པ་ད་ཅིག་ཧ་ཅང་གི་ཞིབ་ཚགས་ཀྱིས་བཟོ་ཐུབ་ཡག་གི་འདུག་བྱས་ནས་ལས་ཀ་དེ་འདྲ་བྱས་ཡོད་རེད། ཞབས་པ་སྤྲུལ་སྐུ་ཡི་ཐུགས་ལ། རྗེ་རིན་པོ་ཆེ་ཡི་གསུང་འབུམ་ནི་ལེགས་བཤད་ཀྱི་ཞིམ་པོ་གཏམ་ཞིག་ཤེས་རབ་ཀྱི་ཉིང་བཅུད་འཛོམས་པས། དེ་ལ་སློབ་གཉེར་བྱས་ན་བློ་གྲོས་རྒྱས་ཤིང་དགེ་རྩ་འཕེལ་ཐུབ་པས། དེ་ནི་གྲངས་ཀྱི་རིག་གནས་བང་མཛོད་ཀྱི་ཁྲོད་ན་འོད་དུ་འཚེར་བའི་གྲུབ་ཆ་གལ་ཆེ་ཞིག་ཡིན་པ་དགོངས་ཡོད། དེར་བརྟེན་ཞབས་པ་སྤྲུལ་སྐུ་མཆོག་གིས། རིག་གནས་ནི་བསམ་བློ་ཡི་གཅེས་ནོར་ཡིན་པ་མ་ཟད། ནང་བསྟན་རིག་གནས་ཀྱི་ཁྲོད་ན་སེམས་ཀྱི་བདུད་རྩི་དག་ཅིང་དགེ་བའི་སྐུལ་སློང་བྱེད་པའི་དགོངས་དོན་མང་པོ་ཞིག་གནས་ཡོད་པ་རེད། རྨོངས་པ་གྲོལ་ན་རྒྱལ་བའི་རང་བཞིན་མཐོང་། ནང་སེམས་དག་ན་ཆོས་ཀྱི་ངོ་བོ་རིག། འདི་བཞིན་དུ་ས་གནས་དེ་གར་ས་ཆ་རྡོ་ཆག་ལ་སོང་ཡོད། མ་ཐང་གི་ཆགས་ས་ནི་ཞབས་པ་ས་ཆ་ཡིན་ལ། དེ་རུ་དུད་ཚང་100ལྷག་འཚོ་ཞིང་གནས། ཞབས་པ་སྤྲུལ་སྐུས་གྲོང་སྡེའི་ལས་བྱེད་པ་ཚོ་དང་མཉམ་དུ། རྒྱུན་པར་གྲོང་སྡེ་ཇི་ལྟར་འཕེལ་རྒྱས་གཏོང་བ་དང་། མི་སེར་གྱི་འཚོ་བ་ཇི་ལྟར་ཡར་རྒྱས་ཡོང་བའི་ཐད་ནས་གླེང་མོལ་གནང་བ་རེད། ཞབས་པ་སྤྲུལ་སྐུ་མཆོག་གི་ཐུགས་རྗེ་ཡི་བྱིན་རླབས་འོག་ནས། བྱམས་སྙིང་རྗེ་དང་གཞན་ཕན། ཡ་རབས་དགེ་བསྐུལ་སོགས་ཀྱི་བྱ་གཞག་དར་སྤེལ་ཆེན་པོ་བྱུང་། ལོ་རེ་ཡི་དུས་འདི་ལ་མ་ཐང་དགོན་པའི་གྲྭ་པ་ཚོས་ས་གནས་མི་སེར་ལ་འབྲས་དང་སྣུམ་སོགས་འཚོ་བའི་དངོས་རྫས་གནང་བ་རེད། དགེ་འཕེལ་གྱི་བྱ་གཞག་འདི་རྒྱུན་འཁྱོངས་ནས་ལོ་20ལྷག་ཕྱིན་ཡོད། དུས་ཀྱི་འགྲོ་ལྡོག་གཙང་པོའི་འགྲོས་དང་བསྟུན། ལྷུང་ལྷུང་ཞི་བ་ཆུ་ཡི་ལྦུ་བ་བཞིན། ནང་བསྟན་གྱི་དགོངས་པ་ལྟར་ན། ཚེ་མི་རྟག་ནམ་མཁའི་གློག་དང་མཚུངས་པས། ཞབས་པ་རིན་པོ་ཆེ་ཡི་ཐུགས་ལ། རང་ཉིད་འཚོ་ཞིང་གཞེས་པའི་གནས་འདི་ནས། མི་རབས་རྗེས་མར་གཞན་ཕན་གྱི་བྱ་བ་ཏོག་ཙམ་སྒྲུབ་པ་ནི། སྐྱེས་བུ་དམ་པའི་སྤྱོད་བཟང་ཡིན་ལ། དགེ་བ་བསམ་གྱིས་མི་ཁྱབ་པར་དགོངས་ཡོད།